མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026་ལོའི་ད་ཕྱི་ཟླ་6་པའི་ཚེས་20་ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡ་ད་ལྟ་ཚེ་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་20་ཉིན་སོགས་ལ་ཨ་ནི་ཨི་རན་ད་ལྟ་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་དེ་རིང་ད་ལྟ་ཚེས་20་ཉིན་སོགས་ལ་ཨ་ནི་ཨི་རན་ཁའོ་ད་ཅིག་གསར་བརྗེ་དམག་དཔུང་ངོས་ནས་ཨ་ནི་ཨི་རན་ཁོ་རང་དེར་ད་ཅིག་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ཨ་ནི་འགོ་ནས་སྒོ་བརྒྱབ་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་ཨ་ནི་དེ་འགོ་ནས་སྒོ་བརྒྱབ་པ་ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་ལེ་པེ་ནན་ནང་ལ་ད་ཅིག་མུ་མཐུད་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མ་གང་ལྟར་མུ་མཐུད་གང་ལྟར་བས་བཙན་འཛུལ་འདྲ་བོ་དེ་བྱེད་ཀྱི་ཡོད། དེ་འདྲ་སོང་ཙང་ད་དེ་གཏོར་སྐྱོན་བཏང་དང་བཙན་འཛུལ་བྱས་ཚུལ་གྱི་རྡོག་རྡོག་བྱས་ན་གང་ལྟར་ད་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་བཞག་རྒྱུ་གང་ལྟར་གྲོས་འཆར་དེ་ནི་རྦད་དེ་འགལ་བའི་གང་ལྟར་ལས་ཀ་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་དང་ཨི་ཟི་རལ་གྱི་གང་ལྟར་དེ་ནི་འགལ་བའི་ལས་ཀ་བྱས་ཡོད་ན་ནི་ང་ཚོ་ཨི་རན་ཡང་གང་ལྟར་དེའི་གྲོས་འཆར་ནང་ལ་ཡོད་རྒྱུ་གི་དོན་ཚན་ཚོ་ལ་བརྩི་དགོས་པའི་གལ་མི་འདུག་ཟེར། འོ་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་དེ་རིང་དེ་ལྟར་ཚེས་20་ཉིན་ཚོ་ལ་ནི་ཁོང་ཚོ་ངོས་ནས་དེ་འགོ་ནས་སྒོ་བརྒྱབ་པ་ཡིན་པའི་དེ་འདྲའི་གསལ་བསྒྲགས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ད་ལྟ་མཚོ་ལམ་བརྒྱུད་ནས་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཚོ་རུ་བས་དེ་ཉེན་བརྡ་ཁོ་རང་བཏང་འདུག་ཉེན་བརྡ་ག་རེ་བཏང་འདུག་ལབ་ན། ད་ལྟ་ཚོ་ལ་ཡག་ཤོས་ཞུ་ན་ཁྱེད་ཚོ་དེ་ནི་འགྲོ་བའི་མཚམས་བཞག་དེ་ནི་གང་ལྟར་མཚོ་ལམ་འགྲམ་ལ་ད་མ་ཡོང་ན་ཡག་གི་རེད། ག་ཚོད་ཡོང་བ་ན་གང་ལྟར་ད་ཅིག་དྲག་པོ་གཏོང་ནས་ལན་དེ་འདྲ་སྤྲད་ཡིན་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་ཅིག་བྱས་ཆོག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གསལ་ལ་ནི་རྦད་དེ་ཨི་རན་ངོས་ནས་ད་ཨ་རི་ལ་ཕར་བཙིར་ཐག་ད་ཡང་མ་ད་ཨ་རི་ལ་ཕར་ད་ཅིག་རྦད་དེ་དྲག་པོ་བྱས་ཏེ་ད་རྦད་དེ་ཚད་ལས་བརྒལ་གྱི་འདུག་ད་ཁོ་ཚོ་གང་ལྟར་རྦད་ད་ད་ལྟའི་ཆ་ལ་དེ་གོ་སྐབས་ཤིག་རག་ཡོད་སོང་ད་རྦད་དེ་ད་རྦད་ཚང་མ་གང་ལྟར་ཅིག་བྱེད་ཀྱི་ཁོ་ཚོ་ཐབས་ཤེས་དེ་བྱེད་བསྡད་ཀྱི་འདུག་ད་གང་ལྟར་ཨི་རན་གྱི་དམིགས་ཡུལ་དེ་ག་རེ་ཟེར་ན་ཨ་ནི་རྦད་དེ་ད་ཨ་རི་ལ་ཕར་བཙིར་ཐག་བཏང་མ་ཐ་མ་དེ་ལ་ཨ་རི་ངོས་ནས་གང་ལྟར་ད་ཨི་ཟི་རལ་ཡིན་ནའང་གང་ལྟར་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ལ་བཙིར་ཐག་བཏང་བྱས་རྦད་དེ་གང་ལྟར་གཉའ་ཞུམ་འཇུག་ཡ་དེ་འདྲའི་ཐབས་ཤེས་དེ་གང་ལྟར་བྱེད་བསྡད་འདུག་འོ་དེ་འདྲ་སོང་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེ་གང་ལྟར་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་འཆར་བཞག་ཐུབ་དེ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ཨི་རན་གསར་བརྗེ་དམག་དཔུང་ངོས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལེ་པེ་ནན་ལ་ཡོད་རྒྱུ་དེ་རེད། ད་ཅིག་ཧེ་སི་བོ་ལ་གི་ངོས་ནས་ཡང་དེ་འདྲའི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་འཆར་འདྲ་བོ་བཞག་ཡོད། ད་དེ་གྲོས་འཆར་ནང་ལ་ད་ཨ་རི་དང་ཨི་རན་ཧེ་སི་བོ་ལ་ལེ་པེ་ནན་ཚང་མ་གང་ལྟར་དམག་མཚམས་བཞག་དགོས་དེ་འདྲའི་གནས་སྟངས་རུ་རེད། ད་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་གྱིས་ད་རུང་མུ་མཐུད་ད་ལེ་པེ་ནན་ལ་གཏོར་སྐྱོན་བཏང་དང་དྲག་རྒོལ་བྱེད་ཀྱི་དེ་ཚོ་གང་ལྟར་དམིགས་ཡུལ་དེ་ད་དེ་ད་ལྟའི་ཆར་ཨ་རི་དང་ཨི་རན་གཉིས་བར་ལ་གྲོས་འཆར་བཞག་ད་དེ་གི་གྲོས་འཆར་དེ་བཞག་མ་ཐུབ་པའི་ཡང་དེ་ད་ལྟ་གྲོས་འཆར་བཞག་སོ་ལ་རྐང་བཙུགས་བྱས་གནས་བསྐྱལ་ཞིག་ཏུ་ཨ་ནི་ཨི་ཟི་རལ་གྱིས་ནས་དེ་བྱེད་ཀྱི་ཡོད་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་ཚོ་བས་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་བཞག་རྒྱུ་ཧེ་སི་བོ་ལ་ལ་གང་ལྟར་ཏིས་ད་ཁ་ལོ་ད་ཅིག་གྲོས་བསྡུར་བྱས་དང་ཁོ་ཚོ་ཏིས་ཡ་སྒང་ལ་ཡོད་པའི་བཟོ་དེ་རེད་ནས་ད་དེ་འདྲའི་ཐོག་ནས་གང་ལྟར་ཁོ་ཚོ་ཞེ་པོ་ཅིག་གང་ལྟར་གོ་སྐབས་ཤིག་ལེན་གྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་གང་ལྟར་དེ་རིང་དུ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་འགོ་ནས་ད་བཙན་འཛུལ་བྱས་ཅིག་རེད། དེ་གི་མཉམ་དུ་ཨི་རན་ངོས་ནས་ད་རྦད་དེ་དེ་ལ་གཞིགས་བྱས་གང་ལྟར་རྦད་དེ་ཁོ་ཚོ་དེ་ནང་དེ་ཁོམ་པ་ཞིག་རྒྱག་ཡོད་དོ། གང་ལྟར་ད་རྦད་དེ་མཚོ་ལམ་སྒོ་རྒྱག་དེ་རེད། འོ་ད་དེ་རིང་གནད་འགག་ལ་ཤེས་བྱ་ཕལ་ཆེར་ཡང་དེ་རིང་ཡང་བསྐྱར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ནམ་གང་ལྟར་ཨ་རི་ངོས་ནས་ཨི་ཟི་རལ་ལ་ཕལ་ཆེར་ཡང་གནོན་ཤུགས་ཅིག་སྤྲད་འདུག་དེ་རིང་གནོན་སྤྲད་ཟེར་ཕལ་ཆེར་དེ་རིང་གནོན་ཤུགས་སྤྲད་ལ་དེ་ཅིག་དཔེར་ན་ད་ཨི་ཟི་རལ་གྱི་གསར་ཁང་དེ་ད་Channel2་ལ་ཉེ་དུ་གནས་ཚུལ་ཅིག་ག་རེ་འདུག་ལབ་ན། ད་དེ་དེ་རིང་ད་ལྟ་ཚེས་20་ཉིན་ཚོ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ཁ་སི་གཉིས་ངོས་ནས་ཨ་ནི་ལེ་པེ་ནན་ལྷོ་ཕྱོགས་ལ་སྐྱོད་ག་ནི་ཨི་ཟི་རལ་དམག་མི་ལ་བཀའ་བཏང་ཅིག་ད་ཕ་གི་ནང་ལ་གཏོར་སྐྱོན་བཏང་ཚོ་སྐབས་ཅིག་ནས་མཚམས་བཞག་ག་དེ་འདྲའི་བཀའ་བཏང་གནས་ཚུལ་ཐོན་འདུག་དེ་ཚོ་ལ་ལྟ་ཡི་སྐབས་སུ་གནོན་ཤུགས་ཅིག་སྤྲད་ཡོད་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་ཡིན་ན་ཡང་གཏོར་སྐྱོན་བཏང་དེ་མཚམས་བཞག་ག་དེ་འདྲའི་བཀའ་བཏང་ཡོད་པ་ཡིན་ན་ཡང་ལེ་པེ་ནན་ལྷོ་ནང་ལ་ཨི་ཟི་རལ་དམག་མི་ངོས་ནས་ས་ཆ་ཟ་ཡིན་ན་ཡང་ཡང་མིན་ན་ཕ་གི་ནང་ལ་རྒྱུ་ཨི་ཟི་རལ་དམག་མི་ཕྱིར་འཐེན་བྱེད་ལབ་ནས་དེ་འདྲ་གི་བཀའ་དེ་འདྲ་གང་ཡང་བཏང་མི་འདུག་འོ་དེ་འདྲ་སོང་ཙང་གཏོར་སྐྱོན་བཏང་དེ་མཚམས་བཞག་ནས་ག་ད་དེ་ཕྱིར་འཐེན་མ་བྱས་ན་ཧེ་སི་བོ་ལ་དང་ཨི་རན་ཁས་ལེན་བྱེད་ས་མ་རེད་ཡང་བསྐྱར། འོ་དེ་འདྲ་སོང་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཁོ་གཉིས་བར་ལ་གྲོས་འཆར་ཞིག་བཞག་ཐུབ་པ་དེ་ཏིས་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟའི་ཆར་སྤྱིར་བཏང་ཨི་ཟི་རལ་དང་ཧེ་སི་བོ་ལ་གཉིས་གང་ལྟར་དཀའ་ངལ་ཚོ་ལ་བརྟེན་བྱས་ཨ་རི་དང་ཨི་རན་གཉིས་བར་ལ་གྲོས་འཆར་བཞག་དུས་སུ་ཁག་པོ་འདྲ་རེད་འདུག་དེ་ཡིན་ན་ཡང་ཕྱོགས་གཅིག་ནས་ཡང་ཁོ་ཚོ་བར་ལ་གྲོས་བསྡུར་ཅིག་བྱས་ཡང་ད་ད་ལྟའི་ཆར་ལ་འགོ་བཙུགས་དགོས་དེ་རིང་གནས་སྟངས་རེད་འདུག་ད་དེ་ག་རེ་ཟེར་ན། དང་པོ་དེ་ལ་པ་ཀི་སི་ཐན་ལ་ཡ་བྱས་ན་སང་ཉིན་ད་ལྟ་གཟའ་ཉི་མ་ཡང་ད་ལྟ་སང་ཉིན་ཚེས་21ཉིན་ཚོ་ལ་ད་ལྟ་སུའུ་ཙི་ལན་ནང་ལ་ཡང་གྲོས་བསྡུར་ཞིག་བྱེད་འགོ་ཚུགས་ཡོད་དོ། ད་གང་ལྟར་ཨིན་ཇི་སྐད་བྱས་ན་ཊེག་ནི་ཀལ། ཊེག་ནི་ཀལ་ལབ་སྐབས་སུ་ད་གྲོས་བསྡུར་བྱེད་སྐབས་སུ་ཏིག་གནད་དོན་ལྕགས་སྲིན་པོ་ཏིག་མཁྲེགས་པོ་ཡོད། ད་དེ་ཚོ་སྒང་ལ་གང་ལྟར་གྲོས་བསྡུར་ཅིག་བྱེད་འོ། ད་དེ་ཚོ་ད་བྱེད་སང་ཉིན་ད་འགོ་ཚུགས། འདི་ཙམ་མ་ཡིན་པ་ཨི་རན་ངོས་ནས་ད་ཨི་རན་ཕྱི་སྲིད་ལས་ཁུངས་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ན། ད་འདི་ཕལ་ཆེར་དེ་རིང་དུ་ཨི་རན་གྱི་ད་ཁ་ལོ་ད་ད་མགྲིན་ཚབ་པ་དེར་ཕར་བཏང་ཚར་ཡོད། དེ་རེད། སྐུ་ཚབ་བཏང་ཚར་ཡོད། དེ་འདྲའི་གནས་ཚུལ་ཐོན་ཡོད་འདུག་ད་ཡིན་ན་ཡང་ཨི་རན་སྐུ་ཚབ་བཏང་ཟིན་ན་ཁོང་ཚོ་འགྲེལ་བཤད་ལོགས་ཀ་ག་རེ་ཡོད་འདུག་ད་འདི་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་ཉི་མ་60གི་གྲོས་བསྡུར་བྱས་བཞིན་དུ་བཏང་མེད། ད་འདི་ག་རེ་བྱས་བཏང་ཟེར། ད་འདི་ད་ལྟ་ཁ་སང་དུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་ཆོད་ཞིག་ད་འདི་གི་གྲོས་ཆོད་སོ་བཞག་ག་ནང་ལྟ་གི་ཨ་ནི་ཨ་རི་གི་ལག་ལེན་ཡག་པོ་ལག་བསྟར་ཡག་པོ་ཅིག་བྱེད་ཐུབ་པའི་ཆེད་དུ་ཨ་ནི་སྐུ་ཚབ་ཅིག་བཏང་ཅིག་ཡང་བསྐྱར་དེ་ཚོ་ལ་གྲོས་བསྡུར་བྱེད་ཆེད་དུ་ཨ་ནི་བཏང་ང་ཡིན་ལབ་འདི་འདྲ་ཡང་ག་ད་བས་ད་གསལ་བསྒྲགས་བྱས། ཨ་ནི་དེ་ཙམ་མ་ཡིན་པ་ཨི་རན་སྐུ་ཚབ་བཏང་ཙམ་མ་ཡིན་པ་ནི་ཨ་རི་ཕྱི་སྲིད་ག་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས། ད་འདི་ཕལ་ཆེར་གང་ལྟར་ཉི་མ་གཅིག་ནང་ལ་ནི་ཇེ་ཌི་ཝན་སི་ཁོ་རང་ཡང་བས་ཁ་གསལ་དེ་ད་ལྟ་སུའུ་ཙི་ལན་ནང་ལ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ཁ་ལོ་ད་ཅིག་གྲོས་བསྡུར་ཅིག་བྱས་ཡང་འགོ་བཙུགས་དགོས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཉིན་མོ་ཐ་མ་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ཟེར་དེ་ད་ད་ལྟའི་ཆ་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་ད་ལྟ་ཨི་རན་གྱི་རྡུལ་ཕྲན་ལས་གཞི་ཡིན་ནམ་རྡུལ་ཕྲན་འཆར་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་བསྡུར་བྱས་རེད། ད་དེ་གི་གྲོས་བསྡུར་བྱས་ལ་ཁོང་ཚོ་གི་ཉི་མ་གི་ཚད་གཞི་དེ་ཉི་མ་60བཞག་འདུག་བ། ད་ཡིན་ན་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་རན་གཉིས་ཆ་ག་ནས་གལ་སྲིད་ཉི་མ་60ནང་ལ་ཐག་གཅོད་བྱེད་མ་ཐུབ་ན་ཡང་བསྐྱར་ཕར་ཉི་མ་ཕྱིར་འགྱངས་བྱེད་ཡ་མེད་དེ་འདྲའི་ཁོང་ཚོས་ད་ཁས་ལེན་དེར་བྱས་བྱས་འདུག་ཡིན་ན་གང་ལྟར་ཁས་ལེན་བྱས་ན་དེ་འདྲའི་གི་ཉི་མ་60སྤྲད་དེ་རྦད་དེ་རྦད་དེ་སྟབས་བདེ་དྲགས་ལ་ག་རེ་ཟེར་ན། ད་ལྟ་སྔོན་མ་དཔེར་ན་ཨོ་བྷ་མ་གཞུང་དང་ཨི་རན་གཉིས་བར་ལ་ད་ཨི་རན་རྡུལ་ཕྲན་ལས་གཞི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ཟླ་བ་15ཙམ་འགོར་འདུག་ཟླ་བ་15ལ་སྐབས་སུ་ལོ་གཅིག་དང་ཟླ་བ་3ཙམ་འགོར་འདུག་བ། འོ་དེ་འདྲ་སོང་ཙང་ད་ད་ལན་ཟླ་བ་2ལ་དེ་འདྲའི་གི་གྲོས་བསྡུར་བྱེད་ཐུབ་ཡ་ཁོ་ན་ཡ་མ་ལོ། ག་རེ་ཟེར་ན་ཨ་ནི་རྡུལ་ཕྲན་ལས་གཞི་དེ་ད་ག་ཟེ་ཁོ་ལས་སླ་བོ་དེ་ར་མ་རེད། ཨ་ནི་དེ་ཙམ་པ་སྔོན་མ་ད་ཨོ་བྷ་མ་གཞུང་སྐབས་སུ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་སྤྱིར་བཏང་གི་གཞུང་སྐུ་ཚབ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་དང་རྡུལ་ཕྲན་ལས་གཞི་སྒང་ལ་རྦད་དེ་མཁས་དབང་ཡང་དེ་འདྲའི་གི་མི་མང་པོ་ཞེ་པོ་ཅིག་གྲོས་བསྡུར་བྱས་བཏང་འདུག་འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་འདྲ་གྲོས་བསྡུར་བྱས་ལ་དེ་འདྲའི་མི་སུ་ཡང་ལ་དེ་འདྲ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་དང་དེ་གི་མཉམ་དུ་ད་ལྟ་སྲིད་འཛིན་ཊམ་གྱི་བུ་མོ་སྐྱེ་དམན་ཇི་ཁུ་ཤི་ན་ཁོང་ཚོ་དེ་རེད་དོ། ང་ཚོ་ཚོང་པ་ལ་ཡང་ཁོ་ད་རི་ཡལ་ཨི་སི་ཊེ་ཊི་རོ། ང་ཚོ་ཁང་པ་རྒྱག་མཁན་དེ་རེད། ཚོང་པ་དེ་རེད། འོ་དེ་འདྲ་སོང་ཙང་ཁོང་ཚོ་རྡུལ་ཕྲན་ལས་གཞི་དེ་ཚོ་སྒང་ལ་ད་ཁོང་ཚོ་ལ་གོ་རྟོགས་དང་ཉམས་མྱོང་ག་ཚོད་ཡོད། ཨ་ནི་དེ་ཙམ་མ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ག་ལ། འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ད་ལྟའི་ཆར་དྲི་བ་དང་གླེང་སློང་བྱེད་མཁན་ཞེ་པོ་ཅིག་གང་ལྟར་ཡོང་བསྡད་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་གཉིས་དུ་སོང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་རེ་གལ་ཆགས་ཡོང་། ལགས་སོ། ཐུགས་རྗེ་གནང་།